འོ་འདི་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་མཆོད་པ་འདི་སུ་ལ་ཕུལ་དགོས་རེད་ལབ་ཡས་ཅིག་འདུག་བ། རེད་བ། མཆོད་པ་སུ་ལ་ཕུལ་དགོས་རེད། ཨ་ནི་མཆོད་པ་ག་འདྲས་སེ་ཕུལ་དགོས་རེད། ཨ་ནི་ཕུལ་ས་གི་མཆོད་པ་འདི་ག་འདྲས་དགོས་ཀྱི་རེད་ལབ་ཡས་འདི་དཔེ་གནད་འགག་ཆེན་པོ་རེད་ཤག་མཁྱེན་སོང་ངས། མཆོད་པ་ཕུལ་ས་སུ་རེད། གང་ཕུལ་བའི་ཡུལ་དམ་པ། རེད་བ། ཨ་ནི་དེ་ནས་ཨ་ནི་ཕུལ་བའི་ཁ་ལ་བསམ་བློ་ག་རེ་བཏང་དགོས་རེད། སེམས་དམ་པ། ཡུལ་དམ་པ། སེམས་དམ་པ། ཨ་ནི་འབུལ་ས་གི་ད་མཆོད་པའི་དངོས་པོ་དམ་པ། འོ་དེ་འདྲས་ཅིག་བརྩི་གནང་གི་འདུག་རེད་བ། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ལྟ་སྤྱོད་འཇུག་གི་འགྲེལ་པ་ནང་ལ་དེ་འདྲས་ཅིག་གསུངས་བཞག་ད་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་དེ་ད་སྐྱབས་མགོན་རིན་པོ་ཆེ་གི་ད་བླ་མ་བསྟེན་མཁན་གྱི་བླ་མ་དངོས་གནས་བསམ་གྱིས་མི་ཁྱབ་པ། ད་ས་སྐྱ་པའི་མཁས་པའི་དབང་པོ་རེད་བ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱོད་འཇུག་གི་བཀའ་ཁྲིད་དེ་འདྲས་ཅིག་ཕལ་ཆེར་ས་སྐྱ་ཀུན་དགའ་རྒྱལ་ད་ལྟ་མཁན་པོ་ཀུན་དགའ་དབང་ཕྱུག་གི་སྐུ་མདུན་ནས་དེ་འདྲས་ཅིག་ད་ཞུ་གནང་ཤག་འདི་ངེད་ལ་ངས་ངོ་དེབ་ནང་ལ་ཡང་ཁོང་རྣམ་པ་གཉིས་མཇལ་འཕྲད་སྐབས་ལ་རེད་བ། བླ་མ་དེ་སློབ་མ་གི་འདུ་ཤེས་ག་འདྲས་འདུག་ངས་ངོ་དེབ་ནང་ལ་བཞག་པ་ཡིན། ཁོང་ད་ས་སྐྱ་པའི་ད་མཁས་པའི་དབང་པོ་ཅིག་ཆགས་བསྡད་ཡོད་རེད། འོ་ཁོང་གིས་ལྗགས་རྩོམ་གནང་རྒྱུ་གི་ད་འགྲེལ་པ་ཅིག་ཡོད་རེད། འདི་ང་དེ་ཆོས་གྲོགས་ཅིག་གིས་གནང་བར་ང་འདི་ཏོག་ཙམ་ཀློག་བསྡད་ཀྱི་ཡོད་པ། མཁྱེན་སོང་ངས། ད་མཆོད་པ་ཕུལ་དགོས་ཀྱི་ཡོད་ན་མཆོད་པ་ཕུལ་ས་དེ་ལ་གསུམ། མཆོད་པ་ཕུལ་ས་ཡུལ་དམ་པ་བྱས། ཡུལ་དམ་པ་བྱས། ཨ་ནི་མཆོད་པ་ཕུལ་བའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད་དེ་སེམས་དམ་པ། འགྲིག་སོང་ངས། སེམས་དམ་པ། ཡུལ་དམ་པ། སེམས་དམ་པ། སེམས་དམ་པ་གསུངས་ཡོད་དེ་མཆོད་པ་ཕུལ་དེ་ཀུན་སློང་ག་རེ་འཁྱེར་དགོས་རེད་ལབ་ཡས་ཅིག་འདུག་བ། ག་རེ་གི་ཆེད་དུ་ཕུལ་གྱི་ཡོད་ལབ་ཡས་ཅིག་གཉིས་བྱས། ཨ་ནི་གསུམ་པ་དེ་ལ་དངོས་པོ་དམ་པ། མཆོད་པ་ཕུལ་ས་གི་རྫས་དེ་སྡིག་པ་དང་སྡིག་པའི་ལས་ཀ་དང་མ་འདྲེས་པའི་མཆོད་པ་ཅིག་དགོས་ཀྱི་འདུག་བ། མཁྱེན་སོང་ངས། འདི་གནད་འགག་ཆེན་པོ་རེད་ཤག་ལོག་པའི་འཚོ་བ་མ་ཡིན་པ་རེད་བ། གཅིག་ལ་ཕུལ་ལབ་ཡས་ཀྱི་དཔེར་ན། སྐྱོ་བོ་ཅིག་ལ་སྦྱིན་པ་བཏང་ལབ་ཡས་ཀྱི་ད་དངུལ་འདི་ཨ་ནི་བླ་མ་ལ་ཕུལ་བཞག་པ་ཡིན་པ་ཡིན་ན་ཡང་ད་འདི་དངོས་པོ་དམ་པ་མཆོད་པ་ཡང་དག་པ་འདི་ཆགས་ཀྱི་ཡོད་ས་མ་རེད། རེད་བ། ཡང་བླ་མ་ལ་ཕུལ་ལབ་ཡས་ཀྱི་དངུལ་འདི་ཨ་ནི་ཡང་སྐྱོ་བོ་དེ་ཚོ་ལ་སྦྱིན་པ་བཏང་པ་ཡིན་ན་ཡང་ཨ་ནི་དངོས་པོ་དམ་པ་ཆགས་ཀྱི་ཡོད་ས་མ་རེད། རེད་བ། གནང་བ་ཡོད་པ་ཡིན་ན་ཕུལ་བའི་བླ་མ་རང་གི་མི་སྦྱིན་བདག་ཁོ་རང་ལ་འབྲེལ་བ་བྱས། འདི་འདྲ་འདི་འདྲ་རེད། ག་འདྲས་བྱེད་ག་ཟེར་ནས་སྦྱིན་བདག་ཁོ་རང་གི་མི་འགྲིག་གི་འདུག་ཟེར་ནས་ག་པར་ཕུལ་ལབ་ན། ཅིག་ཁོ་རང་རང་གི་དེ་ཐག་པའི་གནང་བ་སྤྲད་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་སྦྱིན་བདག་གིས་བླ་མ་ལ་ཕུལ་ལབ། ང་རང་ཚོ་འཇོན་མདོག་བྱས་ནས་སྤྲང་པོ་ལ་སྦྱིན་པ་བཏང་བསྡད་པ་ཡིན་ན་ཡང་འགྲིག་གི་མེད། ལོག་པའི་འཚོ་བ་ཆགས་པ་རེད་བ། སྤྲང་པོ་ལ་སྦྱིན་པ་བཏང་ལབ་ཡས་ཀྱི་དངུལ་དེ་ཡང་བླ་མ་ལ་མཆོད་པ་ཕུལ་བསྡད་པ་ཡིན་ན་དངོས་པོ་དམ་པ་ཆགས་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན། དངོས་པོ་གཞན་བསྒྱུར་བ་རེད་བ་ད། བསམ་བློ་འདི་སྤྲང་པོ་ལ་སྦྱིན་པ་བཏང་ལབ་རེད། ཨ་ནི་ང་རང་ཚོ་འཇོན་མདོག་ཁྲོད་ནས་བླ་མ་ལ་ཕུལ་བསྡད་པ་ཡིན་པ་ཡིན་ན་དངོས་པོ་གཞན་བསྒྱུར་གྱི་ལྟུང་བ་ལབ་མཁན་དེ་སོ་སོ་ལ་ལྟུང་བ་ཟེར་ན་ད། སྡོམ་པ་ཡོད་མཁན་དེ་ལ་ལྟུང་བ་གསུང་གི་རེད། རྣམ་པ་ཚོ་ལ་སྡིག་པ་ཅིག་བསགས་ཀྱི་ཡོད་ས་རེད། དངོས་པོ་གཞན་བསྒྱུར་བ་གསུང་གི་རེད། དངོས་པོ་ལབ་ན་གཅིག་ལ་བསྔོ། འདི་མིང་བརྗེ་པོ་ལོག་ནས་གཞན་དག་ལ་ཕུལ། ཨ་ནི་སོ་སོ་གི་ཡིན་མདོག་མདོག་འཇོན་ཡིན་མདོག་མདོག་བྱས། འོ་འདི་ཡང་འགྲིག་གི་ཡོད་ས་མ་རེད། རེད་བ། དེ་ཡོད་དུས་སྡིག་པ་དང་མ་འདྲེས་པའི་གི་ད་དངོས་པོ་ཅིག་རྫས་འདི་དགོས་ཀྱི་རེད་གསུང་གི་འདུག་བ། རེད་བ། དཔེར་ན་ང་ཚོ་ད་དེ་ཚོ་མང་པོ་ཞེ་པོ་ཡོད་རེད་བ། ད་འདི་རྣམ་པ་ཚོ་ལ་ཞུ་དགོས་ཡོད་པ་རྣམ་པ་ཚོ་མཁྱེན་གྱི་རེད། འོ་འདི་འདྲས་འདི་གསུམ་དེ་མཆོད་པ་ཕུལ་བའི་སྐབས་ལ་འོ་འདི་ཡིན་གཅིག་མིན་པས། ད་ང་རང་ཚོ་དེ་ཨ་རིའི་ནང་ལོགས་ལ་ཕྱག་ལས་གནང་མཁན་དེ་ཚོ་གིས་ད་དངུལ་ཡིན་ན་ཡང་རེད། དངུལ་འདི་གིས་ག་རེ་ཉོས་པ་ཡིན་ན་ཡང་ད་དངོས་པོ་དམ་པ་ངོ་མ་དེ་ཆགས་བསྡད་ཡོད་རེད། རེད་བ། སྡིག་པ་དང་མ་འདྲེས་པའི་གི་ད་ལོག་འཚོ་མ་ཡིན་མཁན་གྱི་ད་དངུལ་འདི་རེད་བ་ད། རེད་བ། ད་ང་ཚོ་སོ་རོ་ཡི་ལ་དངུལ་འདི་ད་ཉེན་ཁ་ཆེན་པོ་ཡོད་རེད། རེད་བ། རྣམ་པ་ཚོ་གིས་གནང་བཞག་གི་དངུལ་བྱས། རྣམ་པ་ཚོ་གིས་ད་ཁ་ཤས་ནི་མི་བླ་མ་ལ་དད་པ་བྱས་ནས་ཕུལ་མཁན་ཡོད་རེད། ཁ་ཤས་ནི་ད་རྔན་པ་རེད་ཟེར་ནས་ཕུལ་མཁན་དེ་འདྲ་ཡོད་རེད། རེད་བ། ད་ཚང་མ་མི་གཞན་གྱིས་གནང་བཞག་གི་དངུལ་ཡོད་ད་ནི་ང་རང་ཚོ་ཡིན་མདོག་མདོག་བྱས་ནས་འདི་བྱེད་ག་བྱས་པ་ཡིན་ན་མགོ་ལོག་རེད། ད་རྣམ་པ་ཚོ་ཡི་དངུལ་འདི་དངོས་གནས་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་རྒྱག་གི་དངུལ། གནམ་གཤིས་གྲང་མོ་ལབ་ས་མེད། ཚ་ས་ལབ་ས་མེད། མགོ་ན་སོང་ལབ་ས་མེད། རྐང་པ་ན་སོང་ལབ་ས་མེད། དངོས་གནས་རྔུལ་ནག་ཚིག་སོང་ལབ་ས་མེད། རེད་བ། ཁ་ལག་ཡིན་པ་ཡིན་ན་དངོས་གནས་སྐྱོ་སྐྱོ་པོ་ས་ནས་ད་ལས་ཀ་མ་ཚར་བ་དེ་འདྲའི་ཅིག་གི་བསགས་བཞག་གི་དངུལ་ཡིན་ཙང་ད། འདི་དངུལ་འདི་གི་ཉོ་རྒྱུ་གི་རྫས་འདི་ད་དངོས་པོ་དམ་པ་ལབ་ན་ཡང་རེད། རྫས་དམ་པ་ལབ་ན་ཡག་ཤོས་འདི་ཆགས་བསྡད་ཡོད་རེད། སྡིག་པ་དང་མ་འདྲེས་པའི་ད་རྫས་འདི་ཆགས་བསྡད་ཡོད་རེད་བ། ད་ང་ཚོ་ཚོ་དངུལ་འདི་རོ་ཞབས་བརྟན་ཅིག་ཕྱིན་པ་ཡིན་པ་ཡིན་ན་ཡང་ཚ་བ་འདི་འདྲ་ཡིན་ན་ཨ་ཕ་ད་དཀོན་མཆོག་དེ་རིང་ད་སྡོམ་པ་ཞེ་པོ་འདོན་ཡ་འདུག་ད་དཀོན་མཆོག་གསུམ། ད་ཕ་ཡ་སྦྱིན་བདག་འདི་སྐུ་ཡོན་རྒྱབ་གྲོགས་བྱེད་དུས་དཀོན་མཆོག་ད་ག་ཚོད་ཡོད་ན་100་ཡོད་ན་125་ཡོད་ན་དཀོན་མཆོག་125་ད་ཉུང་དྲགས་ས་རེད་ལབ་ཡ་བསམ་བློ་ཚོ་འཁོར་ཡོད་པ་ཡིན་ན་ད་མགོ་ལོག་སྐྱེ་ཚར་རེད་ད། རེད་བ། རེད་བ། ཉི་མ་ཉིན་གང་ཐང་ཆད་ཡོད། ཨ་ནི་སྦྱིན་བདག་གིས་འདི་ང་ལ་55་དུ་མ་གཏོགས་བླུགས་མེད་པ་ཡིན་ན་ད་གོ་ལོག་དཔེ་སྐྱེ་ས་རེད། ད་ཕ་འདི་ཕ་ད་མི་འདུག་ཉི་མ་ཉི་མ་རྗེས་མ་ད་སྐད་མ་བཏང་ཨ་ཟེར་ནས་ལབ་ཡ་བཟོ་འདི་ཡོང་གི་རེད་བ་ད། རེད་བ། ད་མི་ཚང་མ་ལ་ཡོང་གི་ཡོད་མ་རེད། ང་དང་ང་ཚོ་ལ་དེ་སླེབས་མི་སྲིད་པ་མ་རེད་བ་ད། འོ་འདི་གི་དངུལ་འདི་ནི་ང་རང་ཚོ་ཏག་ཏག་ད་ག་ལ་བར་ད་དངོས་པོ་བསམ་བློ་མ་རུང་བའི་གི་ད་བསམ་བློ་ཀུན་སློང་འཆུག་པའི་གི་དངུལ་འདི་རེད་བ། འོ་དེ་འདྲས་ཞིག་རེད་ཤག་དེ་ཡོད་དེ་ཡུལ་དམ་པ་མཆོད་པ་ཕུལ་ས་ཡུལ་དམ་པ་སུ་རེད་ཟེར་ན་བླ་མ་སངས་རྒྱས་ཆོས་དགེ་འདུན་རེད་བ། ཕུལ་ས་ཀྱི་ཡུལ་དེ་ལ་ཨ་ནི་བླ་མ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ད་དགེ་འདུན་དཀོན་མཆོག་ཡུལ་དམ་པ་བྱས་རེད་བ། སེམས་དམ་པ་གསུང་ཡས་དེ་ཨ་ནི་མཆོད་པ་ཕུལ་བའི་སྐབས་ལ་བསམ་བློ་ག་འདྲས་དགོས་ཀྱི་རེད་ཟེར་ན། སེམས་ཅན་གཞན་གྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་ལབ་ཡས་བསམ་བློ་དེ་དགོས་ཀྱི་ཡོད་ས་རེད། འདི་སེམས་དམ་པ། རེད་བ། གསུམ་པ་དེ་ལ་ད་གི་དངོས་པོ་དམ་པ་གསུང་ཡས་དེ་སྡིག་པའི་ལས་ཀ་དང་མ་འབྲེལ་བའི་གི་ད་ཨ་ནི་འདི་འདྲས་ཅིག་དགོས་ཀྱི་ཡོད་ས་རེད། རེད་བ། མི་ལ་མགོ་སྐོར་བཏང་རེད་བ། མི་ལ་ཐུབ་ཚོད་བཏང་བཞག་གི་དངུལ་འདི་འདྲ་ཡོང་གི་རེད་བ་ད། འོ་ད་འདི་མཆོད་པ་ཕུལ་བ་ཡིན་ན་དངོས་པོ་དམ་པ་ཆགས་ཀྱི་ཡོད་ས་མ་རེད། མཁྱེན་སོང་བས། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པར་གནང་། ད་འགྲིག་སོང་བ། ཡུལ་དམ་པ། ཨ་ནི་སེམས་དམ་པ། ཨ་ནི་དངོས་པོ་དམ་པ། མཆོད་པ་ཕུལ་བའི་སྐབས་ལ་འདི་གསུམ་པོ་འདི་སྤུས་དག་པོ་ཞིག་དགོས་ཀྱི་ཡོད་ས་རེད། རེད་བ། འདི་ཡོད་པ་ཡིན་ན་ད་མཆོད་པ་འདི་ནི་ང་ཚོ་མཆོད་པ་དམ་པ་ཆགས་ཀྱི་འདུག་བ། འོ་དེ་འདྲས་ཞིག་རེད། འོ་དེ་འདྲས་ཞིག་གི་ཐུགས་ལ་བཞག་པའི་སྟེང་ནས་ད་ང་རང་ཚོ་རྩ་བ་འདི་རེད། རྩ་བ་འདི། རྩ་བ་འདི་ཟེར་ན། ད་ལྟ་སྐུ་མདུན་གྱིས་ལྗགས་རྩོམ་གནང་རྒྱུ་གི་ད་ལྟ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་ཡོད་པ་ཡིན་ན་ཤོག་གྲངས་61་ཡིན་པ་ཡོད། ཤོག་གྲངས་61་ལ་ཟེར་ན་ཨ་ནི་རྩ་བ་རྣམ་པ་ཚོ་ཡང་འདི་ཕྱག་དཔེ་མེད་པ་ཅིག་རྩ་བ་ཟེར་གྱི་ཡོད་པ་ཡིན་ན་སྡིག་པ་བཤགས་པའི་ལེའུ་གི་ད་ཤོ་ལོ་ཀ་དང་པོ་འདི་རེད། སྡིག་པ་བཤགས་པའི་ལེའུ་གི་ཤོ་ལོ་ཀ་དང་པོ། ད་ཤོ་ལོ་ཀ་དང་པོ་འདི་ངས་ཕར་ཀློག་གི་ཡིན་ད། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར་རེད་བ། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ནས་རེད་བ། ང་རང་ཚོ་ལ་དངོས་གནས་སྤྱོད་འཇུག་དེ་ང་རང་ཚོ་ལས་དང་པོ་བ་ཚོ་ལ་གཞན་དག་ཁྱེད་རང་ཚོ་མཆོད་པ་ད་ཕུལ་ཐུབ་ཀྱི་རེད་བ་ཟེར་ནས་ད་གསུང་རྒྱུ་འདྲ་བོ་རེད་འདུག་བ། རེད་བ། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་ལབ་མཁན་ད་དཔེ་འདི་རེད་འདུག་བ། ཕར་ཕུལ་ཡས་ལ་དཔེ་གོམས་འདྲིས་ཤུགས་ཆེན་པོ་ཡོད་ཙང་དེ་གཞི་བཟུང་གི་ངོས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ནང་བཞིན་གསུང་གི་ཡོད། དང་པོ་བ་ར་བྱང་ཆུབ་ཀྱི་སེམས་སྒོམ་ཤོག་སྟོང་ཉིད་རྟོགས་པའི་ལྟ་བ་སྒོམ་ཤོག་ཟེར་ནས་འདི་མཆོད་པ་ཡག་ཤོས་རེད་གསུངས་མི་འདུག་ང་ཚོ་ད་ལྟ་ང་རང་ཚོ་གི་ཐུབ་པའི་གི་མཆོད་པ་འདི་ཕུལ་ཡས་ཀྱི་ད་ཐབས་ཤེས་བྱེད་ཤོག་ཟེར་ནས་གསུང་ཅིག་ལམ་ཁ་ལ་ཁྲིད་ཡས་ཀྱི་ཆེད་དུ་ཨ་ནི། མཆོད་པའི་ཡན་ལག་འདི་རེད་བ། ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ་དང་མཆོད་ཅིང་གསུང་ཡས་དེ་མཆོད་པ་ཕུལ་ཡན་ལག་འདི་གཉིས་པ་ནང་ལ་གསུང་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཨ་ནི་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་གསུང་ཡས་དེ། ད་དང་པོ་ཉིད་འདི། སྐུ་མདུན་གྱི་འགྲེལ་བཤད་སྐྱོན་རྒྱུ་འདི་མ་ཞུས་གོང་ནས་ཨ་ནི་ངས་དོན་དག་རྡོག་རྡོག་ཅིག་སྔོན་ལ་ཞུས་བཞག་ན་དྲན་སོང་། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སོ་སོ་གི་རྒྱུད་ལ་སྐྱེ་བའི་གི་ཕྱིར་དུ་གསུངས་རེད། མཁྱེན་སོང་ངས། རིན་ཆེན་གསུང་ཡས་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གསུངས་རེད། གོང་དུ་བཤད་པའི་བྱང་ཆུབ་ག་རེ་ཟ། ཡི་གེ་ལེའུ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ནང་ལ་གསུངས་བཞག་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སོ་སོ་ཡི་རྒྱུད་ལ་སྐྱེ་དགོས་ཡོད་པ་ཡིན་ན་གཟུང་ལབ་ཡས་འདི་སྐྱེ་བའི་ཆེད་དུ་གསུངས་རེད། གཟུང་བའི་ཕྱིར་གསུང་ཡས་འདི་སྐྱེ་བའི་ཕྱིར་དུ། འགྲིག་སོང་ངས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སོ་སོ་གི་རྒྱུད་ལ་སྐྱེ་བའི་ཕྱིར་དུ། ཨ་ནི་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། མ་སྐྱེས་པ་དེ་ག་རེ་ཟེར་ན་སྡིག་པའི་དབང་གིས་རེད་ཟེར་ནས། ད་སྡིག་པ་བཤགས་སྡོམ་བྱས་པ་ཡིན་ན་ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་གི་རེད། འདི་སྐྱེ་བའི་ཕྱིར་དུ་ཁྱེད་རང་མཆོད་པ་ཕུལ་དགོས་རེད་གསུང་ཡས་དེ། ད་མཆོད་པ་སུ་ལ་ཕུལ་དགོས་རེད་ཟེར་ན་ཡུལ་དམ་པ། བླ་མ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མདོར་ན་བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དགོས་རེད་གསུང་ཡས་དེ། ད་བླ་མ་དཀོན་མཆོག་གསུམ་ལབ་ཡས་དེ་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། འདི་བ་དེ་ལ་དཀོན་མཆོག་གསུམ་ངོ་སྤྲོད་གནང་གི་འདུག་བ། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དེ་བཞིན་གཤེགས་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ལ་མཚན་མ་འདྲ་བ་འདྲ་མི་འདྲ་ཡོད་རེད། སྟོན་པ། སྟོན་པ་ཅིག་གསུང་གི་རེད། བཅོམ་ལྡན་འདས་གསུང་གི་རེད། དེ་བཞིན་གཤེགས་པ་ཡང་གསུང་གི་རེད། དགྲ་བཅོམ་པ་ཡང་གསུང་གི་རེད། ཡང་དག་པར་རྫོགས་པའི་གསུང་གི་རེད། རེད་བ། མང་པོ་ཞིག་འདུག་མཚན་མ་འདྲ་མ་འདྲ་མ་འདྲ་བ། ཨ་ནི་སྐྱེས་བུ་འདུལ་བའི་ཁ་ལོ་གྱུར་པ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས། འདི་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཞེ་ས་མ་ཞུས་ན་མིང་གི་རྣམ་གྲངས། མི་གཅིག་རང་གཅིག་ལ་ང་རང་ཚོ་ལ་ཡིན་པ་ཡིན་ན་མིང་མ་འདྲ་བ་མ་འདྲ་བ་འདུག་ང་རང་ལྷག་པར་དུ་ང་ཚོ་གྲྭ་ས་ནང་ལོགས་ལ་མི་ལ་ད་གཅིག་གཅིག་གྲྭ་པ་ཕན་ཚུན་མིང་འདོགས་བཏགས་ཡ་ལ་དཔེ་འདི་ཡོད་རེད། རེད་བ། ངའི་མིང་འདོགས་མི་ཞིག་ག་རེ་དང་ང་ཀིང་པེ་ལེ་ཟེར་ནས་མིང་བཏགས་པ་རེད་ད། རེད་བ། ང་ལ་ཀིང་པེ་ལེ་ལབ་ཀྱི་རེད་མི་དེ་ཚོས། གང་ཡིན་ཟེར་ན་སྔོན་མ་ང་དགོན་པ་ལ་འགྲོ་དུས་ང་ནག་རིལ་བྱས། གཟུགས་པོ་ཆུང་ཆུང་བྱས། མགོ་སྟ་རི་བྱས། འོ་དེ་འདྲ་ཞིག་ཡོད་ས་རེད་བ། ཨ་ནི་ང་ལ་མི་དེ་ཚོ་གྲྭ་པ་ཅིག་གིས་པེ་ལེ་ཟེར་ནས་མིང་བཏགས་པ་རེད། ཁ་ཤས་ང་ལ་སྣ་ཆེན་ལབ་ཀྱི་རེད། སྣ་ཁུག་ཆེན་པོ་ཡོད་ན་སྣ་ཁུག་ཆེན་པོ་སྣ་ཆེན་ལབ་ཀྱི་རེད། འོ་དེ་འདྲས་སོ་རུ་མི་གཅིག་ལ་མིང་འདྲ་མི་འདྲ་བཏགས་ཀྱི་རེད། གྲྭ་པས་ཀྱིས་བཏགས་བཞག་གི་མིང་དེ་ཡང་རྒྱུན་རིང་པོ་ཞེ་པོ་ལྷག་གི་རེད། རེད་བ། ཁ་ཤས་ལ་སྒོ་ཆེན་ཟེར་ནས་མིང་བཏགས་ཀྱི་རེད། རེད་བ། ཨ་ནི་ཁ་ཤས་ལ་ད་འདྲ་མི་འདྲ་ཡོད་རེད་ད། གྲྭ་པ་ཡི་མིང་ད་བསམ་བློ་ཀུན་སློང་སྡུག་ཅག་བྱས་འདི་བཏགས་དགོས་བ་མ་རེད། བཏགས་ཚར་བའི་རྗེས་ལ་མིང་དེ་རང་འཇགས་བསྡད་ཀྱི་རེད། རེད་བ། འོ་འདི་སོ་རུ། ད་དཔེ་ཆུང་ས་ནས་བསམ་བློ་བཏང་ན་འདི་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་དེ་ད་ག་སེ་འོ་རྙེད་བཀུར་ནས་བཏགས་པ་དང་འདི་འདྲས་ཅིག་མིན་པ་བྱས་རེད་བ། ཨ་ནི་ཁོ་རང་ལ་ཡོན་ཏན་འདི་ཚང་བ་ཡིན་ཙང་ཨ་ནི། འོ་དེ་འདྲས་ཅིག་ཐོག་ནས་བཏགས་པ་རེད། མཁྱེན་སོང་ཡང་། འོ་འདི་རེད། དེ་ཡིན་ཙང་དེ་བཞིན་གཤེགས་པ་རྣམས་དང་གསུང་ཡས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་ད་སངས་རྒྱས་ཚང་མ་ལ་གོ། རྣམས་དང་གསུང་ཡས་རེད། རྣམས་གསུང་ཡས་རེད། ད་མང་ཚིག་དེ་རེད་བ། དེ་བཞིན་གཤེགས་པ་གསུང་ཡས་དེ་དེ་བཞིན་གསུང་ཡས་དེ་སྟོང་པ་ཉིད་ལ་གསུངས་པ་རེད། སྟོང་པ་ཉིད། སྟོང་པ་ཉིད། གཤེགས་པ་གསུང་ཡས་དེ་ག་དུས་ཡིན་ན་སྟོང་པ་ཉིད་ལ་ག་དུས་ཡིན་ན་སྒོམ་བརྒྱབ་ནས་བཞུགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་བཞིན་གཤེགས་པ་གསུངས་པ་རེད། མཁྱེན་སོང་ཡང་། དེ་བཞིན་གསུང་ཡས་དེ་སྟོང་པ་ཉིད་ལ་གོ་དགོས་རེད། གཤེགས་པ་གསུང་ཡས་དེ་སྟོང་པ་ཉིད་ལ་ག་དུས་ཡིན་ན་མཉམ་པར་བཞག་བསྡད་པ་ད་སྒོམ་བརྒྱབ་ནས་བཞུགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་བཞིན་གཤེགས་པ། སངས་རྒྱས་སོ་སོ་ཨ་ནི་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ལ་ག་དུས་ཡིན་ན་སྒོམ་བརྒྱབ་བརྒྱབ་པ་རེད། རེད་བ། དེ་ཡོད་དུས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་ཚང་མ་ལ་དེ་བཞིན་གཤེགས་པ་ཟེར་ནས་མིང་བཏགས་པ་རེད། དེ་བཞིན་གཤེགས་པ་རྣམས་དང་། དམ་པའི་ཆོས་གསུང་ཡས་དེ་ད་དམ་པའི་ཆོས་དེ་ལ་གོ་སྟངས་གཉིས་ཡོད་རེད། རེད་བ། ཨ་ནི་ལུང་གི་དམ་པའི་ཆོས་དང་ཨ་ནི་རྟོགས་པའི་དམ་པའི་ཆོས་གཉིས། ལུང་གི་དམ་པའི་ཆོས་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་རེད་བ། བཀའ་འགྱུར་དེ་འདྲ་ཡོད་རེད་བ། བཀའ་འགྱུར་བསྟན་འགྱུར་མང་པོ་ཞིག་འདུག་བ། བཀའ་འགྱུར་དེ་ཚོ་ཚང་མ་ད་ནི་ལུང་གི་དམ་པའི་ཆོས་རེད། མཁྱེན་སོང་། ད་ལྟ་དམ་པའི་ཆོས་ལབ་མཁན་དེ་གོ་བ་གཉིས་རྒྱག་ཡ་རེད། ལུང་གི་དམ་པའི་ཆོས་གསུང་ཡས་དེ་རྣམ་པ་ཚོ་གི་ནང་ལ་ད་ད་ལྟ་བརྒྱད་སྟོང་དང་དེ་ནས་མདོ་སྡེ་བསྐལ་བཟང་དང་དེ་ནས་ད་འབུམ་དེ་འདྲའི་འདུག་བ། མང་པོ་ཅིག་ད་བཀའ་འགྱུར་ད་ཡོད་མེད་ཧ་གོ་མ་སོང་། འདི་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་ཙང་ལུང་གི་དམ་པའི་ཆོས། རེད་བ། ཨ་ནི་དེ་དག་ལ་དེ་འདྲ་བའི་ད་ཆོས་དེ་ལ་ང་རང་ཚོ་ཉམས་ལེན་བྱས་ནས་ང་རང་ཚོ་ཡི་རྒྱུད་ལ་བདེན་པ་བཞི་གི་ནང་ནས་ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་སོ་སོ་ཡི་རྒྱུད་ལ་སྐྱེས་པ་ཡིན་པ་ཡིན་ན་ཨ་ནི་རྟོགས་པའི་དམ་པའི་ཆོས་ངོ་མ་དེ་འདི་རེད་ད། རྟོགས་པའི་དམ་པའི་ཆོས། ད་འདི་ལ་ཨ་ནི་ཆོས་དཀོན་མཆོག་གསུང་གི་རེད། རེད་བ། ཆོས་དཀོན་མཆོག་དེ་ལ་ལུང་གི་ཆོས་དཀོན་མཆོག་དང་དམ་པའི་ག་རེ་ཟ་རྟོགས་པའི་ཆོས་དཀོན་མཆོག་གཉིས་གསུང་གི་རེད། ལུང་གི་ཆོས་དཀོན་མཆོག་གསུང་ཡས་འདི་ང་རང་ཚོ་ད་བཀའ་འགྱུར་བསྟན་འགྱུར་གཅིག་པུ་མིན་པ་ཨ་ནི་ང་རང་ཚོ་ད་ལྟ་དཔལ་ནཱ་ལེནྡྲ་གི་ད་མཁས་པའི་དབང་པོ་ཚོས་གསུངས་བཞག་པའི་གི་གསུང་ད་ད་ལྟ་དེ་སྤྱོད་འཇུག་ཆེན་མོ་ད་རྒྱལ་བ་རིན་པོ་ཆེས་གསུངས་བཞག་གི་ཆོས་མདོར་ན་དཔེ་ཆ་ཚང་མ་ད་ང་རང་ཚོ་ད་ནང་པ་སངས་རྒྱས་པའི་དཔེ་ཆ་ཚང་མ་ཨ་ནི་ལུང་གི་དམ་པའི་ཆོས་ནང་ལ་འགྲོ་གི་རེད། དེ་ཡོད་དུས་ངས་ནམ་རྒྱུན་ག་རེ་ཞུ་དགོས་རེད་ཞུ་བ་ཡིན་ན། ང་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་གཞན་དོན་དགེ་སྦྱོར་བྱེད་ས་ལ་དཔེ་ཆ་གང་བྱུང་མང་བྱུང་གཡུགས་ནས་བཞག་ན་འགྲིག་གི་མ་རེད་གསུང་ཡས་དེ་ཞུ་ཡས་དེ་འདི་རེད་ད། གང་ཡིན་ཟེར་ན་དཔེ་ཆ་དེ་ག་རེ་ཞུ་བ་ཡིན་པ་ཡིན་ན་ང་རང་ཚོ་གི་རྒྱུད་ལ་རྟོགས་པའི་ཆོས་དཀོན་མཆོག་སྐྱེ་ཡས་ཀྱི་ད་སྨན་འདི་ཁོང་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ནི་གསུང་བྱོན་གྱི་མ་རེད། རེད་བ། ཨ་ནི་པཎ་གྲུབ་17་དེ་ཚོ་ནི་གསུང་བྱོན་གྱི་མ་རེད། གུ་རུ་རིན་པོ་ཆེ་ནི་གསུང་བྱོན་གྱི་མ་རེད། ང་རང་ཚོ་ད་མི་གསུང་བྱོན་པ་ཡིན་ན་ང་རང་ཚོ་ཐོས་ཐུབ་ཀྱི་མ་རེད། སྡིག་པའི་དབང་གིས། ད་གསུང་སུ་ཡིས་བྱོན་གྱི་རེད་ཟེར་ན། ཁོ་རང་ཚོ་གིས་གསུང་བཞག་ཡོད་པའི་དཔེ་ཆ་དེ་ཚོ་ཡིས་གསུང་བྱོན་གྱི་རེད་མ་གཏོགས་མེད་ན་འདི་ཡོད་མ་རེད་བ་ད། དེ་འདྲའི་ཅིག་གིས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་ཕྲ་ཞིང་ཕྲ་བ་སྟོན་མཁན་གྱི་ད་དཔེ་ཆ་དེ་ཚོ་ང་རང་ཚོ་གིས་ག་བ་ག་ས་གཡུགས་བཞག་པ་ཡིན་པ་ཡིན་ན་སྡིག་པ་ཆོས་སྤོང་གི་ལས་ལབ་མཁན་དེ་བསགས་ཡོད་རེད། རེད་བ། ཁ་ཤས་ནི་སྙིང་རྗེ་མ་ཤེས་པའི་ཡོང་གི་འདུག་ཁ་ཤས་ནི་ད་དྲན་པ་བརྗེད་པ་དེ་འདྲའི་ཡོང་བསྡད་ཀྱི་འདུག་ དཔེ་ཆ་འདི་སྒང་ལ་ཇ་བཞག་རེད་བ། འདི་ནང་ལ་དཔེ་ཆ་འདི་སྒང་ལ་བག་ལེབ་བཞག་ཨེ་འདྲས་བྱས་ནས་ཟ། འདི་དཔེ་ཆ་འདི་ནས་ཇ་འཐུང་ཡོད་འདི་ནི་ང་རང་རང་མཐོང་མྱོང་བ་རེད། ད་མི་རྒན་པ་འདི་འདྲ་རེད། ད་ང་ཉམས་ལེན་ཡོད་ད་ཞུ་གི་མེད་དེ། ཉམས་ལེན་ག་གེ་མེད་དེ། འདི་འདྲས་བྱས་ཏེ་སྙིང་ཁོ་རང་འཚབ་ཤ་སྐྱེ་གི་འདུག་ང་ནི་ཨ་ཙི་འདི་འདྲས་གང་དྲག་ཟེར་ནས། ང་ཚོ་དཔེ་ཆ་འདི་ང་རང་ཚོ་ད་རྒྱུད་ལ་ད་རྟོགས་པའི་ཆོས་དཀོན་མཆོག་གི་རྟོགས་པའི་ཆོས་དཀོན་མཆོག་ད་འགོག་བདེན་དང་ལམ་བདེན། མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྟོན་ཡག་གི་ད་ཉི་མ་བཟོ་འདྲ་རེད་བ་ད། དེ་ཡོད་དུས་ང་རང་ཚོ་དཔེ་ཆ་དེ་ཚོ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། རེད་བ། རྣམ་པ་ཚོ་མཁྱེན་སོང་། དེ་ཡོད་དུས་དཔེ་ཆ་དེ་ཚོ་རྩ་ཆེན་པོ་བརྩི་ཡས་དེ་སྐུ་ལས་གསུང་རྩ་ཆེན་པོ་བརྩི་གི་ཡོད་རེད་བ། སྐུ་འོག་ལ་གསུང་འདི་སྒང་ལ་བཞག་གི་ཡོད་རེད་བ། དེ་ག་རེ་རེད། ཁོ་རང་གི་སྐུ་དང་གསུང་བྱས་ན་གསུང་འདི་རྩ་ཆེན་པོ་བརྩི་གི་ཡོད་པའི་རྟགས་རེད་བ་ད། གསུང་མེད་ན་སྐུ་འདི་གི་ཕན་ཡག་གང་ཡང་ཡོད་མ་རེད། འོ་འདི་རེད། དེ་ཡོད་དུས་དམ་པའི་ཆོས་གསུང་ཡས་དེ་ལུང་གི་དམ་པའི་ཆོས་དང་རྟོགས་པའི་དམ་པའི་ཆོས། ལུང་གི་དམ་པའི་ཆོས་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་ད་རྒྱ་གར་གྱི་མཁས་པ་དང་ད་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ད་བླ་མ་མཁས་པའི་དབང་པོ་གསུངས་བཞག་གི་གསུང་ཚང་མ་དམ་པའི་ཆོས་བྱས། དེ་ལ་ཉམས་ལེན་བྱས་ནས་སོ་སོ་ཡི་རྒྱུད་ལ་སེམས་བཟང་པོ་གོང་འཕེལ་དུ་དེ་འདྲས་ཞིག་འགྲོ་གི་འདུག་ན་ད་རྟོགས་པའི་ཆོས་དཀོན་མཆོག་གི་ད་ཆོས་དཀོན་མཆོག་ངོ་མ་ད་སྐྱེ་ཡི་དེ་ལམ་ཁ་འདི་ལ་ང་རང་ཚོ་འགྲོ་གི་ཡོད་ས་རེད། འོ་ཅི་འདི་བྱས། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། རེད་བ། འདི་བྱས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་ཟེར། དཀོན་མཆོག་དྲི་མ་མེད། དྲི་མེད་གསུང་ཡས་འདི་ཨ་ནི་ང་རང་ཚོ་དེ་བཞིན་གཤེགས་པ་ད་སངས་རྒྱས་དཀོན་མཆོག་བྱས། ཨ་ནི་དམ་པའི་ཆོས་གསུང་ཡས་འདི་ད་ལྟ་རྟོགས་པའི་ཆོས་དཀོན་མཆོག་རེད་བ། དྲི་མ་མེད་དང་གསུང་ཡས་དེ་ཁོང་རྣམ་པ་ཚོ་ད་སངས་རྒྱས་བཅོམ་ལྡན་འདས་སྡིག་པའི་དྲི་མ་ཐམས་ཅད་སྤངས་ཚར་བ་རེད། ཁོ་རང་གི་རྒྱུད་ལ་ཡོད་ཡོད་ཀྱི་ད་བྱང་ཆུབ་ཀྱི་སེམས་ཡིན་ན་ཡང་རེད། རྣམ་མཁྱེན་ཞུ་ན་ཡང་རེད། ཨ་ནི་སྡིག་པ་སྤངས་པའི་སྤངས་པ་འགོག་བདེན་ཚང་མ་དྲི་མ་དང་བྲལ་བའི་ད་དགེ་བ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དྲི་མ་མེད་དང་། སངས་རྒྱས་སྲས་གསུང་ཡས་དེ་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ། མཁྱེན་སོང་། རྒྱལ་སྲས་གསུང་གི་རེད། སངས་རྒྱས་སྲས་གསུང་གི་རེད། རྒྱལ་བའི་སྲས་གསུང་ཡས་དེ་བྱང་ཆུབ་སེམས་དཔའ་ལ་གོ་གི་རེད། སངས་རྒྱས་ཀྱི་སྲས་ལབ་ན་ཡང་བྱང་ཆུབ་སེམས་དཔའ་ལ་གོ་གི་རེད། སངས་རྒྱས་སྲས། དེ་འདྲ་བའི་ད་ཡོན་ཏན་རྒྱ་མཚོ་ནང་བཞིན་ཡོན་ཏན་ཡོད་བསྡད་མཁན་དེ་སུ་རེད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་དཀོན་མཆོག་དེ་དག་ལ་ཨ་ནི་ཡོན་ཏན་རྒྱ་མཚོ་ནང་བཞིན་འདུག་དེ་དག་ལ་ངས་མཆོད་པ་ཕུལ་གྱི་ཡིན་གསུང་གི་འདུག་བ། ད་འགྲིག་སོང་ཡ་རྣམ་པ་ཚོ། མཆོད་པ་ཕུལ་ས་ཀྱི་ཡུལ་དེ་སུ་རེད་ཞུས་པ་ཡིན་ན། བླ་མ་སངས་རྒྱས་ཆོས་དགེ་འདུན། མདོར་ན་བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དགོས་རེད་གསུང་གི་རེད། འོ་འདི་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། གང་གི་ཆེད་དུ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པའི་ཕྱིར་དུ། ཨ་ནི་བླ་མ་ཨ་ནི་དཀོན་མཆོག་གསུམ་ལ་ངས་མཆོད་པ་ཕུལ་གྱི་ཡིན་གསུང་གི་ཡོད་ས་རེད། འདི་རེད་ད། འགྲིག་སོང་ཡ་ད། ད་སྐར་མ་10་འདུག་རེད་བ། རེད་ཤག་འོ་འདི་བྱས། ད་མཆོད་པ་ཕུལ་ཡ་དེ་ལ་འདི་བ་འདི་ལ་འདི་ཀློག་བཞག་ན་རེད་བ། རེ་རེ་ཚིག་འགྲེལ་རྒྱག་མ་དགོས་པ་བྱས། ཨ་ལས་མ་ཤི་གོ་ནི་འདི་སྐུ་མདུན་གྱི་ནང་མ་ཀློག་གི་ཡིན་དགོངས་དག་རྣམ་པ་ཚོས་མཉམ་དུ་གཟིགས་ན། ལྕེ་རིན་པོ་ཆེ་དང་འདྲ་བའི་འདི་རེད་འདུག་བ། ལྕེ་རིན་པོ་ཆེ་དང་འདྲ་བའི་སྒང་འདི་དོན་དག་འདི་གསུང་གི་ཡོད་རེད་ད། ལྕེ་རིན་པོ་ཆེ་དང་འདྲ་བའི་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ད་ང་ཚོ་ནོར་བུ་རིན་པོ་ཆེ་དང་འདྲ་བའི་ད་ང་རང་ཚོ་གསེར་དངུལ་གཡུ་བྱུ་རུ་གཟི། ད་དེང་སང་འདི་གཟི་འདི་ད་སྐད་གྲགས་ཆེ་ཤོས་འདི་རེད་བ། ཌའི་མོན་ཌི་ལས། རྡོ་རྗེ་ཕ་ལམ་ལས། ད་ལྟ་ང་ཚོ་གཟི་འདི་སྐད་གྲགས་ཆེར་ཆེར་འགྲོ་གི་འདུག་བ། འདི་ཚོ་ཚང་མ་རིན་པོ་ཆེ་གི་རིགས་དེ་རེད་བ། འོ་དེ་འདི་རིན་པོ་ཆེ་འདི་ཚེ་འདི་རང་གཅིག་པུ་མ་གཏོགས་ཕན་ཐོགས་ཀྱི་མ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཚེ་འདི་ལ་ཕན། སྐྱེ་བ་ཕྱི་མ་ལ་ཕན། ཨ་ནི་ཅིག་ག་རེ་ཟེར་བར་དོ་ལ་ཕན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན། ཚང་མ་ལ་ཕན་གྱི་ཡོད་པ། དེ་ཡིན་ཙང་ང་རང་ཚོ་རིན་པོ་ཆེ་དང་འདྲ་བའི། རེད་བ། ལྕེ་རིན་པོ་ཆེ་དང་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཉིད་ལ་ཉེ་བར་གནས་ཟིན་འཆིང་བའི་མཚམས་སུ། ཉེ་བར་གནས་ཟིན་གསུང་ཡས་དེ་བྱང་ཆུབ་ཀྱི་སེམས་ངོ་མ་ལ་གསུང་གི་ཡོད་མ་རེད། རེད་བ། འདི་ཉིད་ལ་ང་རང་ཚོ་ཞུས་ཡིན་པ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ལབ་ཡ་བསམ་བློ་འདི་ཡང་སེ་ཡང་སེ་ཁ་སང་གི་བརྙན་ཐུང་ཅིག་རྣམ་པ་ཚོ་ལ་ཕུལ་བཞག་ཨིན་ཇིའི་ཐོག་ཚོ་སངས་རྒྱས་ཆོས་ཚོགས་མ་རྐྱང་རྐྱང་གསུང་ཞུ་གི་འདུག་བ། འདི་ག་རེ་ཟེར་ན། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུངས་ཡང་སེ་ཡང་སེ་བསགས་ཡོང་དུས། ཅིག་སེམས་ཡག་ཤོས་འདི་དེ་ལ་ཡང་སེ་ཡང་སེ་གོམས་འདྲིས་སྤྲད་ཀྱི་ཡོད་པའི་འདི་རེད་འདུག་བ། རེད་བ། དེ་སེམས་འདི་ཡང་སེ་ ཡང་སེ་ཡང་སེ་བསམ་བློ་བཏང་བསྡད་པ་ཡིན་ན་དེ་ཡི་རྐྱེན་བྱས་ནས་སྐྱབས་མགོན་རིན་པོ་ཆེ་རང་གིས་འགྲེལ་བཤད་གནང་འདི་ཡི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སྐྱེ་གི་ཨ་ནི་སྐྱེ་གི་ཆེད་དུ་ཞུགས་པ་གསུང་ཡས་དེ་འཇུག་པ་སེམས་བསྐྱེད། སྐྱེ་གི་ཆེད་དུ་ཨ་ནི་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་ཡས་ཀྱི་རྐྱེན་ངོ་མ་བྱེད་ཀྱི་རེད་གསུང་གི་འདུག་བ། འོ་དེ་རེད། ད་ལྟ་ཉེ་བར་གནས་ཟིན་གསུང་ཡས་དེ། ངས་སེམས་ཅན་ལ་ཕན་པ་སྒྲུབ་ན་ད་གང་དྲག་སེམས་ཅན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་སྐྱེ་བར་ཤོག་ཅིག་ལབ་ཡས་ཀྱི་བསམ་བློ་དེ་ཁྱུག་སྐྱེ་ཐུབ་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ད་ང་རང་ཚོ་ད་རྩིས་ཟིན་པ་རེད་ད། མཁྱེན་སོང་ངས། འདི་ང་རང་ཚོ་སེམས་ནང་ལ་ཁྱུག་སྐྱེ་ཐུབ་ཀྱི་རེད་བ་ད། འོ་འདི་འདྲའི་ཅིག་གི་བསམ་བློ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་ཕྱག་འཚལ་བ་ཡིན་ན་རེད། མཆོད་པ་ཕུལ་བ་ཡིན་ན། མི་ལ་སྐད་ཆ་ཡག་པོ་ཅིག་བཤད་པ་ཡིན་པ་ཡིན་ན། ནད་པ་དེ་ཚོ་ལ་རོགས་པ་བྱས་ཡོད་པ་ཡིན་ན་རེད། རེད་བ། མི་གཞན་ལ་ཕན་པ་སྒྲུབ་པ་ཡིན་པ་ཡིན་ན། ད་འདི་དགེ་བ་འདི་དགེ་བ་སྟོབས་ཆེ་ཤོས། རེད་བ། དགེ་བའི་ནང་ནས་སྟོབས་ཆེ་ཤོས་ཡིན་པ་མ་ཟད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ངོ་མ་དེ་འདི་ཆགས་བསྡད་ཡོད། ཉེ་བར་གནས་ཟིན་ལབ་ཡས་དེ་བསམ་བློ་བཏང་བཏང་བཏང་ཨ་ནི། དགེ་བ་དེ་འདྲ་སྒྲུབ་པའི་སྐབས་ལ་བསམ་བློ་བཏང་ཤོག་ལབ་དེ་ལམ་སང་ཁོ་ར་བསམ་བློ་དེ་ཚེ་འདི་གི་དོན་དག་ལ་མིན་པ། སྐྱེ་བ་ཕྱི་མ་ཡི་དོན་དག་ལ་མིན་པ། རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་ཆེད་དུ་མིན་པ། ལམ་སང་ཁོ་ར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ལབ་ཡས་བསམ་བློ་འདི་ལྷང་ལྷང་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཉེ་བར་གནས་ཟིན་གསུང་ཡས་འདི་རེད་ད། མཁྱེན་སོང་ངས། ད་འདི་རེད་ད། གཞན་དོན་དོན་གཉེར་འདི་ངེད་ལ་ངས་ཞུས་ཡིན་པ་རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། བྱང་ཆུབ་ཀྱི་སེམས་ལ་འདུན་པ་གཉིས་ཡོད་ཟེར་ནས་ཞུས་ཡིན་པ་དྲན་གྱི་འདུག་ཨེ། གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་ལབ་མཁན། ད་ལྟ་ཉེ་བར་གནས་ཟིན་ལ་གཞན་གྱི་ཕྱིར་དུ་གཞན་གྱི་ཕྱིར་དུ་བསམ་བློ་ཡང་སེ་ཡང་སེ་ཡང་སེ་བསམ་བློ་བཏང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་གསུང་ཡས་བསམ་བློ་འདི་ཡང་སེ་ཡང་སེ་སླེབས་ཡོང་དུས་རྗེས་མ་དགེ་སྦྱོར་ག་རེ་སྒྲུབ་པ་ཡིན་པ་ཡིན་ན་བསམ་བློ་དགེ་སྦྱོར་སྒྲུབ་པའི་འགོ་ཚུགས་པ་དང་ལམ་སང་བསམ་བློ་དེ་ལྷང་ས་རེ་སླེབས་ཀྱི་འདུག་ན། རེད་བ། རྒྱུ་མཚན་བསམ་བློ་བཏང་མ་དགོས་པའི་ལྟ་ན་ད་གཞན་དོན་དོན་གཉེར་གྱི་འདུན་པ་ལ་ཉེ་བར་ཐོན་པ་གསུང་ཡས་དེ་རེད་ད། དཔེར་ན་ང་ཚོ་གཞས་ཞབས་བྲོ་ལ་སྦྱང་བ་ཅིག་ཡོད་པ་ཡིན་པ་ཡིན་ན། རེད་བ། ཡར་ལངས་པ་དང་གཞས་འདི་མགོ་གོ་བ་དང་ལམ་སང་ཁོ་ར་ང་ཚོ་རྐང་པ་གཡུག་གི་འདུག་ལག་པ་གཡུག་གི་འདུག་ལམ་སང་ཁོ་ར་གཡུག་ཡོང་གི་འདུག་བ། འདི་ག་རེ་གཞས་ལ་ཉེ་བར་ཐོན་པ་རེད། གཞས་འཁྲབ་པས་ལ། འོ་དེ་ནང་བཞིན་ཉེ་བར་ཐོན་ཐོན་གསུང་ཡས་ཅིག་འདུག་བ། ང་ཚོ་འོ་དེ་འདྲ་ཞིག་རེད། ཉེ་བར་གནས་ཟིན་བྱུང་བའི་མཚམས་སུ་འདི་འདྲའི་ཅིག་ད་བསམ་བློ་འདི་གི་སླེབས་པའི་གི་མཚམས་དེ་སླེབས་ཡོད་པ་ཡིན་ན། དེ་ཉིད་བརྟན་པར་བྱ་བའི་ཕྱིར། དེ་ཉིད་ལབ་ཡས་དེ་དེ་འདྲའི་ཅིག་གི་བསམ་བློ་འདི་བརྟན་པོ་ཡོང་ཡས་ཀྱི་ཕྱིར་དུ་གསུངས་རེད་དེ། རེད་བ། དེ་ཉིད་བརྟན་པར་བྱ་བའི་དེ་ཉིད་བརྟན་པོ་ཡོང་ཡས་ཀྱི་ཕྱིར་དུ་ཆོ་གས་གཟུང་བར་བྱ་བའི་སླད་དུ། ང་རང་ཚོ་ད་ཆོ་ག་གསུང་ཡས་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ལ་ཆོ་ག་ཅིག་འདོན་དགོས་རེད་བ། འོ་འདི་གསུང་དགོས་རེད། རེད་བ། ག་རེ་ཟ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ཞེས་སོགས་ཀྱིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་མཆོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ད་ནམ་རྒྱུན་ཀུན་འདུས་ཀྱི་ད་ང་རང་ཚོ་ལ་སྡོམ་པ་འབོགས་ཆོག་སྐབས་ལ་གསུང་ཡས་ཀྱི་ད་ཆོ་གས་གཟུང་བར་བྱ་བའི་སླད་དུ། རེད་བ། དེ་འདྲའི་ཅིག་གི་ད་སྡོམ་པ་ལེན་གྱི་ཕྱིར་དུ་སུ་ལ་མཆོད་པ་ཕུལ་དགོས་རེད་ཞུས་པ་ཡིན་ན། སངས་རྒྱས་དེ་བཞིན་གཤེགས་པ་རྣམས་དང་། འགྲིག་སོང་བ། སྒང་འདི་ལ་དེ་བཞིན་གཤེགས་པ་རྣམས་དང་གསུང་ཡས་ཀྱི་འགྲེལ་པ་འདི་སྐྱོན་དགོས་རེད། སངས་རྒྱས་དེ་བཞིན་གཤེགས་པ་རྣམས་དང་གཅིག་བྱས། སངས་རྒྱས་དཀོན་མཆོག་བྱས། དམ་པའི་ཆོས་དཀོན་མཆོག་དྲི་མ་མེད་པའི། དམ་པའི་ཆོས་དཀོན་མཆོག་ད་ཡིན་ངས་ཞུ་ཡས་འདི་དམ་པའི་ཆོས་དཀོན་མཆོག་གསུང་ཡས་འདི་ལུང་གི་དམ་པའི་ཆོས་དཀོན་མཆོག་དང་རྟོགས་པའི་དམ་པའི་ཆོས་དཀོན་མཆོག་གཉིས་ཀྱི་ནང་ནས། ད་ལྟ་བཤད་ཡས་འདི་ཨ་ནི་ཆོས་དཀོན་མཆོག་ངོ་མ་འདི་ལ་གསུངས་ཡོང་གི་འདུག་བ། དམ་པའི་ཆོས་དཀོན་མཆོག་དྲི་མ་མེད་པའི་ཐེག་ཆེན་གྱི་སྒོམ་ལམ་གྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་གསུངས་རེད། ད་སྤྱིར་བཏང་ནི་འགོག་བདེན་དང་ལམ་བདེན་ཐེག་པ་དམན་པ་ལ་ཡང་སྐྱེ་ཡོད་རེད། སྐབས་སུ་བབ་པའི་ཨ་ནི་ཡི་གེ་ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་འདི་ལ་མཆོད་པ་ཕུལ་ཡས་འདི་དངོས་སུ་གསུང་གི་འདུག་བ། རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་ག་རེ་ཟ། ཐེག་ཆེན་གྱི་སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་གསུམ་ལ་མཆོད་པ་དངོས་སུ་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་ཅིག་རེད། ང་ཐེག་པ་ཆེན་པོའི་ཆོས་སྒྲུབ་པའི་གི་ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ང་བྱང་ཆུབ་ཀྱི་སེམས་བསྐྱེད་དགོས་འདུག་ད་བྱང་ཆུབ་ཀྱི་སེམས་འདི་ཐེག་པ་ཆེན་པོའི་ཆོས་ངོ་མ་འདི་རེད། འདི་ཐེག་པ་ཆེན་པོའི་ཆོས་ངོ་མ་སོ་སོ་གི་རྒྱུད་ལ་སྐྱེ་གི་ཕྱིར་དུ་ང་ཐེག་པ་ཆེན་པོའི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་མ་གཏོགས་འགྲིག་གི་མི་འདུག་གསུང་གི་ཡོད་པ་ཡིན་ཙང་། ཨ་ནི་སྐབས་སུ་བབ་པའི་ཐེག་པ་ཆེན་པོའི་དཀོན་མཆོག་གསུམ་དེ་ངོ་སྤྲོད་གནང་གི་འདུག་ཨ། དེ་ལྟར་ནི་དཀོན་མཆོག་གསུམ་ལ་མི་ཐེག་དམན་གྱི་ཆོས་དཀོན་མཆོག་ཡོད་རེད། མཁྱེན་སོང་ངས། ཐེག་དམན་གྱི་ཆོས་དཀོན་མཆོག་བྱས། ཨ་ནི་ ཐེག་དམན་གྱི་དཀོན་མཆོག་གསུམ་ལབ་ཡ་དང་ཨ་ནི་ཐེག་ཆེན་གྱི་དཀོན་མཆོག་གསུམ་གཉིས་ཀ་བསམ་བློ་བཏང་ཡ་ཡོད་རེད། སྐབས་སུ་བབ་པ་དེ་ད་ལྟ་ཐེག་ཆེན་གྱི་དཀོན་མཆོག་གསུམ་དེ་རེད། སྒོམ་ལམ་གྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས། ཡང་ན་དམ་པའི་ཆོས། ངས་འདི་ད་གིན་ཞུས་ཡིན་པ། དམ་པའི་ཆོས་ལབ་ཡ་དེ་ཨ་ནི་དེ། ཡང་ན་དམ་པའི་ཆོས་ལབ་ཡ་དེ་ཨ་ནི་ལུང་གི་ཆོས་དང་། ཨ་ནི་ལུང་གི་ཆོས་ལབ་ཡ་དེ་དཔེ་ཆ་དེ་ཚོ་ལ་གསུང་གི་ཡོད་རེད། མཁྱེན་སོང་ངས། ཨ་ནི་དཀོན་མཆོག་དྲི་མ་མེད་ཅེས་རྟོགས་པའི་ཆོས་ལ་སྦྱར་ཆོག་གི་མེད་དམ་གསུང་ཡས་དེ་ཕལ་ཆེར་སྦྱར་ན་འགྲིག་གི་ཡོད་ས་རེད་གསུང་གི་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འདི་གསུངས་པ་དེ་ཨ་ནི་ལུང་གི་དམ་པའི་ཆོས་དང་ཨ་ནི་རྟོགས་པའི་ཆོས་དཀོན་མཆོག་གཉིས་ཀ་ལ་སྦྱར་ན་ཕལ་ཆེར་འགྲིག་གི་མེད་འགྲོ། དེ་འདྲས་ཅིག་གསུང་གི་ཡོད་ས་རེད་གསུང་ཡས་དེ་ཀུན་བཏུས་ཀྱི་ད་ཐག་རང་མ་ཆོད་པ་བྱས་རེད་བ། འདི་འདྲས་རེད་གསུང་གི། ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ག་རང་ལུང་གི་དམ་པའི་ཆོས་དཀོན་མཆོག་དང་ཨ་ནི་རྟོགས་པའི་ཆོས་དཀོན་མཆོག་གཉིས་ཀ་ལ་སྦྱར་གནང་ཤག་འོ་འདི་རེད། མེད་དམ་བྱས་འདི་འདྲས་ཅིག་མེད་འགྲོ་གསུང་གི་འདུག་གསུང་གི་རེད། གང་ལྟར་དེ་ལྟ་བུའི་ཆོས་དཀོན་མཆོག་དང་གོང་དུ་བཤད་པའི་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དང་སངས་རྒྱས་ཀྱི་སྲས། དེ་བཞིན་གཤེགས་པ་རྣམས་དང་། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་གསུང་ཡས་ཀྱི་སངས་རྒྱས་ཀྱི་སྲས་གསུང་ཡས་ཀྱི་འགྲེལ་པ་འདི་རྒྱག་གི་ཡོད་རེད། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་འདི་རེད་དོ། བྱང་ཆུབ་སེམས་དཔའ་ཡོན་ཏན་རྒྱ་མཚོ་ལྟ་བུ་ལ། ཁོ་རང་ཚོ་རྣམ་པ་གསུམ་ལ་ད་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་གསུངས་རེད། རྒྱ་མཚོ་ལྟ་བུ་ཡོད་པ་དེ་སེམས་ཅན་གྱི་དོན་སྒྲུབ་པའི་གི་ཡོན་ཏན་རྐྱང་རྐྱང་རེད། རེད་བ། སངས་རྒྱས་ཀྱི་ད་སེམས་ཅན་གྱི་དོན་སྒྲུབ་པའི་གི་ཡོན་ཏན་རྒྱ་མཚོ་ལྟ་བུ། རྒྱ་མཚོ་ལྟ་བུ་ལ་དབང་འབྱོར་བ་གསུངས་ཡས་དེ། དབང་འབྱོར་བ་ལ་རང་དབང་ཐོབ་པ། རེད་བ། ཡོན་ཏན་རྒྱ་མཚོ་ཡོན་ཏན་ག་ཚོད་ཡོད་པ་འདི་ཚང་མ་སེམས་ཅན་གྱི་དོན་དུ་ཨ་ནི་བསྔོ་ཐུབ་པ་དང་སེམས་ཅན་གྱི་དོན་གཅིག་པུ་ལ་ད་བེད་སྤྱོད་བཏང་ཐུབ་པའི་དབང་འབྱོར་བ། རེད་བ། རང་དབང་ཐོབ་པའི་གི་ད་འོ་དེ་འདྲའི་ཅིག་གི་དཀོན་མཆོག་གསུམ་རྣམས་ལ་ལེགས་པར་མཆོད་ཅེས་པའོ་ཟེར་ནས་རེད་བ། ཨ་ནི་ངས་ད་ལེགས་པར་མཆོད་གསུང་ཡས་དེ་ད་གིན་ཞུས་ཡིན་པ། ཡུལ་དམ་པ། ཨ་ནི་སེམས་དམ་པ། ཨ་ནི་དངོས་པོ་དམ་པ། དངོས་པོ་དམ་པ་ད་སྡིག་པ་དང་མ་འདྲེས་པའི་ད་རྫས་འདི་ཨ་ནི་ངས་ཕུལ་གྱི་ཡིན་གསུང་ཡས་དེ། རེད་བ། འོ་དེ་འདྲས་བྱས་ད། ད་འདི་བྱེད་དུས་རྫས་ལབ་དུས་ཡང་དགེ་བ་དེ་ལ་ཡང་བསམ་བློ་བཏང་ཡ་ཡོད་རེད། སྡིག་པ་དང་མ་འདྲེས་པའི་རྫས་གཅིག་པུ་མིན་པ་བྱས་ངས་མཆོད་པ་ཕུལ་ཡས་དེ། རེད་བ། ཨ་ནི་ཚེ་འདི་ང་ཚེ་རིང་པོ་ཡོང་བ་ཤོག་ང་རང་ནང་མི་དེ་ཚོ་མགྱོགས་པོ་ཨ་རི་ལ་སླེབས་པ་ཤོག་རེད་བ། ང་ལ་ལས་ཀ་ཡག་པོ་རག་པ་ཤོག་དེང་སང་ང་ད་ལས་ཀ་ལ་སྒོར་མོ་18་མ་གཏོགས་མེད། ཨ་ནི་25་ཡོང་བ་ཤོག་ངས་ཁྱེད་རང་ལ་མཆོད་པ་ཕུལ་གྱི་ཡིན་ཟེར་ནས་ཕུལ་བའི་མཆོད་པ་འདི་ཨ་ནི་ཡང་ད་མཆོད་པ་དམ་པ་ཆགས་ཀྱི་ཡོད་མ་རེད་ད། རེད་བ། གང་ཡིན་ཟེར་ན་ཆོས་དམ་པ་མ་རེད་བ། བསམ་བློ་དེ་ཀུན་སློང་ཏག་ཏག་འགྲིག་ཡོད་མ་རེད་བ། ཡིན་ན་སོ་སོའི་དོན་དག་ལ་ད་ཅིག་ག་ལབ་རེད་ད། སོ་སོའི་ནང་མི་ཡག་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ད་རྒྱབ་ཆོག་གི་རེད་དེ། ང་དང་ང་ཡི་བ་དང་འབྲེལ་བའི་ཆོས་བྱས་པ་ཡིན་པ་ཡིན་ན་ཆོས་རྣམ་དག་མ་རེད་གསུངས་རེད། ཐ་ན་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ངས་མཆོད་པ་ཕུལ་ཡ་དེ་རེད་བ། སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཐོབ་པའི་གི་ཆེད་དུ་ཡིན་ཟེར་ནས་ཐ་ན་འདི་འདྲའི་བསམ་བློ་ཅིག་དགོས་ཀྱི་རེད། རེད་བ། ད་ལྟ་འདི་ཡོད་བ། ག་རེ་ཟ། ག་རེ་ཟ། དམན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། ག་རེ་ཟ་མ་རེད། དེ་གའི་རྒྱལ་སྲས་ལག་ལེན་37་མའི་ནང་ལ་ད་མི་རྟག་པ་བསམ་བློ་ཚེ་འདི་བློས་གཏོང་གསུང་ཡས་དེ་ལ་ང་ཚོ་སྔོན་མ་འགྲེལ་བཤད་ཞིག་ཞུས་ཡིན་པ། ཚེ་འདི་བློས་གཏོང་གཏོང་དེ་ལ་ཆོས་སྒྲུབ་པའི་དེ་ཚེ་འདི་བློས་གཏོང་དགོས་རེད་གསུང་། ཚེ་འདི་གི་ཆེད་དུ་མ་ཡིན་པ་ཅིག་དགོས་ཀྱི་རེད་གསུང་གི་འདུག་བ། ཚེ་འདི་གི་ཆེད་དུ་བསམ་བློ་བཏང་ནས་ནི་ཕྱག་འཚལ་བའི་མཆོད་པ་ཕུལ་བའི་ད་སྐུ་བཞེངས་ད་འདི་བྱས་པ་ཡིན་པ་ཡིན་ན་ཚེ་འདི་རང་ལ་ཚེ་འདི་ཤི་ཚར་བའི་རྗེས་ལ་འདི་དགེ་བ་འདི་ཚར་རེད་ད། ད་ངས་སྐུ་བཞེངས་ཡས་དང་མཆོད་པ་ཕུལ་ཡས་དང་མི་ལ་རོགས་པ་བྱེད་ཡས་དང་མ་ཎི་བགྲང་ཡས་དེ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་དུས་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན། ད་སྐྱེས་བུ་ཆུང་ངུ་གི་བསམ་བློ་སྐྱེས་བུ་ཆུང་ངུ་གི་ཆོས་དེ་ཆགས་བསྡད་པ། ད་སྐྱེ་བ་ཕྱི་མ་མི་ལུས་མ་ཐོབ་བར་དུ་འདི་དགེ་བ་འདི་མུ་མཐུད་ནས་གནས་ཀྱི་རེད། འདི་སྐྱེས་བུ་ཆུང་གི་ཆོས་སྒྲུབ་སྟངས་རེད། ད་ཆོས་གང་བྱེད་པ་འདི་ང་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་ནས་ཆོས་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་མ་ཐར་བར་དུ་དེ་དགེ་བ་དེ་མུ་མཐུད་ནས་གནས་ཀྱི་རེད་གསུངས་རེད་དེ། ང་ཚོ་ཁེ་བཟང་ག་ཚོད་འདུག་སུ་ཡིན་པ་ཡིན་ནའི་ཁེ་བཟང་དེ་མུ་མཐུད་ནས་ཡོང་ན་ཟེར་ནས། ཚོང་དེ་འདི་འདྲས་ཡོད་པ་ཡིན་ན་སུ་ཡིན་ན་དགའ་གི་རེད་བ། ཚོང་ཐེངས་མ་གཅིག་རང་འགྲིག་གི་རེད་ཟེར་ནས་སུ་གཅིག་གིས་རེ་བ་རྒྱག་གི་མ་རེད། ཚོང་རྒྱག་མཁན་ཚང་མ་ད་ག་རེད་བ་ད། ལས་ཀ་ཡིན་པ་ཡིན་ནའི་ལས་ཀ་ལས་སླ་པོ་བྱས། མུ་མཐུད་ནས་ལོ་67་མ་ཐུབ་པར་ལས་ཀ་ད་ག་རང་བྱུང་ན་ད་འགྲིག་ས་རེད་ཟེར་བའི་བསམ་བློ་ཚང་མ་ལ་ཡོད་རེད་བ། ཆོས་འདི་ཡང་འདི་འདྲས་ཅིག་དགོས་ཀྱི་རེད། མུ་མཐུད་ནས་ཁེ་བཟང་རག་ད་ཆོས་ཡག་ཤོས་འདི་ངས་ཆོས་སྒྲུབ་པའི་འདི་ སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་ནས་ཆོས་སྒྲུབ་པ་ཡིན་པ་ཡིན་ན། མ་ཎི་བགྲངས་པ་ཡིན་ན་ག་རེ། ད་འདི་ཆོས་འདི་ཆོས་སྤུས་དག་ཤོས་དང་སོ་སོ་རང་ཉིད་སྐྱེ་བ་ད་སྐྱེ་བ་ག་ལ་བར་ད་སྐྱེ་བ་100་ཐམ་པ་སྐྱེ་བ་འབུམ་ཕྲག་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་པ་ཡིན་ན་ཡང་འདི་དགེ་བ་འདི་མུ་མཐུད་ནས་ད་fixed deposit་ག་དུས་ཡིན་ན་ད་ང་རང་ཚོ་ལ་interest་སླེབས་ཏེ་ཨ་ནི་སྐྱེད་ཀ་སླེབས་བསྡད་ཡ་དེ་རེད། ཁྱེད་ཚོས་ཆོས་སྒྲུབ་སྟངས་ཚེ་འདི་བློས་ཐོངས་གསུང་ཡས་དེ་འདི་རེད་དོ། འོ་དེ་འདྲས་རེད། དེ་ཡོད་དུས་ང་ཚོ་ཆོས་སྒྲུབ་པའི་སྐབས་ལ་མཆོད་པ་ཕུལ་བའི་སྐབས་ལ་ཡིན་གཅིག་མིན་གཅིག་བསམ་བློ་འདི་བཏང་དགོས་ཀྱི་འདུག་རེད་བ། ཨ་ནི་མཆོད་པ་ཕུལ་བ་ལ་སེར་སྣ་སླེབས་ཀྱི་འདུག་ན་ཆུང་ཆུང་ནས་ཕུལ། རེད་བ། མེ་ཏོག་རྐང་གཅིག་ཉོས་ན་ཡང་རེད། ཨ་ནི་ཕ་ཡི་ཇག་སན་ནས་ཤིང་ཏོག་ཡག་པོ་ཞིག་ཉོས་རེད་བ། ཤིང་ཏོག་ཡག་དང་པོ་ནི་ང་ཨོ་ཤིང་ཏོག་ཡག་པོ་ཞེ་པོ་འདུག་ངས་ཡག་ཅིག་ཕུལ་དགོང་དག་གཏུབ་དེ་འདི་འདྲས་ཅིག་མིན་པ་བྱས། ང་མཆོད་པ་རྣམ་དག་ནས་ཕུལ་གྱི་ཡིན་ཡ་ཕུལ་རེད་བ། ཨ་ནི་དགོང་དག་མར་ཞུ་ད་དེ་རེད་བྱིན་རླབས་ཞུ་ཡ་རག་སོང་བསམ་ནས་མར་ཞུས་བཞག་པ་ཡིན་པ་ཡིན་ན་མཆོད་པ་ཕུལ་ཡས་ཀྱི་ཕན་ཡོན། སོ་སོ་ལ་ཡང་ཚུར་བྱིན་རླབས་ཞུ་ཡ་ཡོད་པ། ཁ་ལག་གི་རྗེས་ལ་ཡང་ཤིང་ཏོག་ཟ་དགོས་ཡོད་པ་ཡིན་ན་དེའི་ཕན་པ། རེད་བ། མེ་ཏོག་ཡིན་པ་ཡིན་ན་ཡང་མེ་ཏོག་ཅིག་སྒོར་མོ་15་20་ལམ་སང་ཕུལ་མ་ཐུབ་ན་མེ་ཏོག་རྐང་གཅིག་ཕུལ། རེད་བ། ཨ་ནི་སང་ཉིན་རྐང་གཉིས་གསུམ་དེ་འདྲས་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན་མཆོད་པའི་རྫས་བསམ་བློ་བཏང་པ་ཡིན་ན་ཡིད་དུ་འོང་བ། སོ་སོ་ཡ་སྐུ་གསུང་ཐུགས་དེ་མཇལ་བའི་སྐབས་ལ་སེམས་ནང་ལ་དགའ་བ་སྐྱེ་ཡོད་པ། ང་རང་ཚོ་མེ་ཏོག་ལྡུམ་ར་ནང་ལ་འགྲོ་དུས་སྐྱིད་པོ་ག་འདྲས་འདུག་རེད་མ་རེད། རེད་མ་རེད། འདི་ཡོད་དེ། ཨ་ནི་མཆོད་པ་དེ་ཚོ་འདི་འདྲའི་ཕུལ་བའི་སྐབས་ལ་ད་དེ་བས་ཀྱང་ང་རང་ཚོ་ལ་སེམས་པ་སྐྱིད་པོ་དེ་བས་ཀྱང་ཡོང་གི་རེད་བ། འོ་དེ་འདྲས་ཅིག་རེད། དེ་ཡོད་དེ་ང་ཚོ་ལེགས་པར་མཆོད་གསུང་ཡས་དེ། ད་ལྟ་ག་རེ་ཞུ་དགོས་རེད་ད། ཡང་དག་པ་མཆོད་པ་ཕུལ་དགོས་རེད་གསུང་ཡས་དེ་འོ་དེ་འདྲས་ཅིག་རེད་ཤག་ད་མཆོད་པ་ཕུལ་སྟངས་དེ་ལ་ཨ་ནི་ང་ཚོ།